ད་རྩོམ་ཤོག་དྲུག་པའི་ཨ་ནི་བཀའ་བབས་ཀྱི་འཛིན་གྲྭའི་དྲི་བ་གནང་རོགས་གནང་། རྩོམ་ཤོག་དྲུག་པ་གི་དྲི་བ་ཅིག་བཏང་ཆོག་པ་བྱས། ད་རྩོམ་ཤོག་དྲུག་པ་འདི་ནང་ཨ་ནི་དབྱར་གྱི་དམ་ཚིག་དྲུག་གསུངས་ཡོད་རེད་བ། ད་དབྱར་གྱི་དམ་ཚིག་དྲུག་འདི། ད་དབྱར་གྱི་དམ་ཚིག་དྲུག་མ་སྲུང་བ་ཡིན་ན་ཨ་ནི་དབྱར་རལ་བའི་ཉེས་པ་འདི་འབྱུང་གི་རེད་འབྱུང་གི་མ་རེད། ཨ་ནི་དབྱར་ཁས་ལེན་བྱས་དབྱར་གྱི་དམ་ཚིག་དྲུག་འདི་ཚུལ་བཞིན་དུ་སྲུང་མ་ཐུབ་ན། ཨ་ནི་དབྱར་ཁས་བླངས་པའི་ཕན་ཡོན་དང་ཨ་ནི་དབྱར་སྲུང་མ་ཐུབ་པའི་ཉེས་དམིགས་ནི་ཕན་ཡོན་དང་ཉེས་དམིགས་ནི་ག་རེ་ཆེ་བ་ཡོད་རེད། དྲི་བ་གོ་སོང་། དྲི་བ་གསལ་པོ་ཅིག་ཡིན་ད། དབྱར་གྱི་དམ་ཚིག་དྲུག་ཡོད་རེད་བ། ད་དབྱར་གྱི་དམ་ཚིག་སྲུང་མ་ཐུབ་པ་ཡིན་ན། ཨ་ནི་དབྱར་རལ་བའི་ཉེས་པ་དེ་འབྱུང་གི་རེད་འབྱུང་གི་མ་རེད། ད་དང་པོ་དེ་ཡིན་ད་ར། དབྱར་གྱི་དམ་ཚིག་དྲུག་དེ་སྲུང་མ་ཐུབ་པ་ཡིན་ན་དབྱར་རལ་བའི་ཉེས་པ་དེ་འབྱུང་གི་རེད་འབྱུང་གི་མ་རེད་ཟེར་དེ་རེད་འདི་ར། ད་དེ་དབྱར་གྱི་དམ་ཚིག་དྲུག་དེ་སྲུང་མ་ཐུབ་པ་ཡིན་ན་ཕལ་ཆེར་དབྱར་རལ་བའི་ཉེས་པ་དེ་འབྱུང་གི་རེད། ད་ཨ་ནི་དབྱར་ཁས་བླངས་བྱས་དབྱར་གྱི་དམ་ཚིག་ཇི་ལྟ་བ་བཞིན་དུ་སྲུང་མ་ཐུབ་པ་ཡིན་ན། ཨ་ནི་ད་ཉེས་དམིགས་དང་ཕན་ཡོན་ག་རེ་ཆེ་བ་ཡོད་རེད། ག་རེ་ཟེར། དབྱར་ཁས་ལེན་པ་ཅིག་དབྱར་ཁས་ལེན་བྱས་ཨ་ནི་དབྱར་གྱི་དམ་ཚིག་དྲུག་ཡོད་རེད་བ། འོ་འདི་ཇི་ལྟ་བ་བཞིན་དུ་སྲུང་མ་ཐུབ་པ་ཡིན་ན། ད་དབྱར་སྡོད་པའི་ཕན་ཡོན་དང་ཨ་ནི་དམ་ཚིག་ཁས་མ་བླངས་ཉེས་དམིགས་ནི་ག་རེ་ཆེ་བ་ཡོད་རེད། ད་ལྟ་ད་ཕན་ཡོན་ཆེ་ཆེ་རོགས་གོ། ཕན་ཡོན་དེ་ཆེ་ཆེ་རོགས་ད། ག་རེ་ཕན་ཡོན་ཆེ་ད། དབྱར་ཁོ་ཚོ་དེ་དབྱར་ཁས་ལེན་པའི་ཕན་ཡོན་དེ་ཆེ་གི་ཡོད་རེད་ད་གོ། ད་ཉེས་དམིགས་ག་རེ་ཡོད། དེ་དབྱར་དེ་རིང་ཁས་བླངས་རོགས། སང་ཉིན་ནི་དབྱར་དམ་ཚིག་ཇི་ལྟ་བ་བཞིན་མ་སྲུང་བྱས་བྱས་བྱས་པ་ཡིན་ན། ཨ་ནི་ཁས་བླངས་པ་ཙམ་གྱིས་ད་ཕན་ཆེ་བ་ག་འདྲ་ཡོང་ད་ཁོ། ཁོས་དམ་བཅའ་བྱས་ཏེ་ཁོ་རང་དབྱར་འདི་སྲུང་བསྡད་དགོས་ཟེར་ཁོ་དམ་བཅའ་བྱས་ས་ར་དེ་གི་ཕན་ཡོན་ར་ཁོ་དེ་བྱས་ན་ཁོ་དང་པོ་ནི་ཁོ་ག་རེ་ཟེར་ན་སྲུང་བྱ་ཡིན་ན་ ཁས་བླངས་ཡས་ཁོ་རང་ཁོ་ཚོ་དམ་ཚིག་སྲུང་ཡས་ད་རེད་བ། ཡ་དང་པོ་ཁོ་རང་ཁས་ལེན་དུས་ཁོ་རང་ག་རེ་ཁས་ལེན་དགོས་རེད་ཟེར་ན་ཁོ་འདི་སྲུང་བསྡད་གི་ཡིན། ཁོ་དམ་ཚིག་ཡིན་ན་ག་རེ་ཡིན་ན་སྲུང་གི་ཡིན། དམ་ཚིག་ཇི་ལྟ་བ་བཞིན་དུ་སྲུང་གི་ཡིན་ལ་ཁས་བླངས་པ་ད། ཚིག་རྩ་ཆགས་འགྲོ་གི་རེད་བ། ད་དོན་ལ་ཨ་ནི་ཁོ་དམ་ཚིག་མ་སྲུང་བ་བྱས། ཨ་ནི་འདི་ཕྱིར་བ། ད་ཨ་ནི་གཞན་མ་འབྲེལ་བ་བྱས་ཏེ་འོག་ལ་ཟེར་ན། དབྱར་གྱི་བྱིན་གྱིས་མ་བརླབས་པ་ཨ་ནི་མཚམས་ལས་འདས་པ་ཙམ་གྱིས་དབྱར་རལ་བའི་ཉེས་པ་འབྱུང་བ་མིན་གྱི། ཨ་ནི་དབྱར་བྱིན་གྱིས་མ་བརླབས་པ་ཨ་ནི་ག་ས་མཚམས་ལས་འདས་པ་ཙམ་གྱིས་དབྱར་རལ་བའི་ཉེས་པ་མི་འབྱུང་ཡང་དབྱར་གྱི་བྱིན་གྱིས་མ་བརླབས་ག་ས་བྱིན་གྱིས་མ་བརླབས་པའི་ཉེས་པ་འབྱུང་བ་རེད་ལབ་ཡོད་དོ། ད་དབྱར་མཚམས་ལས་འདས་པ་ཙམ་གྱིས་དབྱར་རལ་བའི་ཉེས་པ་རེད་ཟེར་རོ། རེད་རེད་ཨང་། ད་དབྱར་མཚམས་ལས་འདས་པ་ཙམ་གྱིས་དབྱར་གྱི་ག་ས་དབྱར་རལ་བའི་ཉེས་པ་འབྱུང་གི་མ་རེད་ཟེར། ད་དཔེར་ན་ང་ཚོ་དབྱར་བྱིན་གྱིས་བརླབས་དགོས་ཡ་ཁོ་རང་ག་རེ་ཟེར་བ་ཡིན་ན་དབྱར་གྱི་ག་ཟེར་ན་ཉེས་པ་མ་བྱུང་བའི་ཆེད་དུ་མ་རེད་པས། ད་དབྱར་གྱི་བྱིན་ཨ་ནི་ག་རེ་ཟེར་བ་ཡིན་ན། མཚམས་ལས་འདས་པ་ཙམ་གྱིས་དབྱར་ཉེས་པ་མ་བྱུང་བ་ཡིན་ན་ཨ་ནི་མཚམས་ལས་འདས་ཙམ་པའི་ཐོག་གཙོ་བོ་བྱིན་གྱིས་བརླབས་དགོས་ཡ་མི་འདུག་བ། བྱིན་གྱིས་བརླབས་པའི་དགོས་པ་ཁོ་རང་དབྱར་རལ་བའི་ཉེས་པ་མ་བྱུང་བའི་ཆེད་དུ་མ་རེད་པས། བྱིན་གྱིས་བརླབས་པའི་དགོས་པ་གཙོ་བོ་དེ་ད་དེ་ཆགས་ཀྱི་ཡིན་ན་ཡིན་ནའང་བྱིན་གྱིས་བརླབས་ག་ཚོད་མ་བརླབས་པར་འགྲོ་བ་ཡིན་ན་ཁོ་དབྱར་རལ་བའི་ཉེས་པ་དེ་ད་ཁོ་འབྱུང་ཐུབ་ཀྱི་ཡོད་མ་རེད་ད། དབྱར་ཨ་ནི་ག་བྱིན་གྱིས་བརླབས་པའི་དགོས་པ་གཙོ་བོ་ཁོ་འདི་མ་བྱུང་བའི་ཆེད་དུ་མ་རེད་པས། མ་རེད། དབྱར་ གཙོ་བོ་དེ་དེ་རེད། དབྱར་བྱིན་གྱིས་བརླབས་ཁོའི་དགོས་པ་ཁོ་རང་གཙོ་བོ་ཨ་ནི་ག་ས་དབྱར་རལ་བའི་ཉེས་པ་མ་བྱུང་བའི་ཆེད་དུ་མ་རེད་པས་དེ། མ་རེད། དབྱར་བྱིན་གྱིས་བརླབས་ཡ་དེ་སྤྱིར་བཏང་གཉིས་འདྲ་བོ་ཡོད་རེད། སྤྱིར་བཏང་ད་ལྟ་ང་ཚོ་དབྱར་བྱིན་གྱིས་མ་བརླབས་ནས་མཚམས་ལས་འདས་ནས་ད་ག་རང་དབྱར་རལ་གྱི་ཉེས་པ་འབྱུང་གི་རེད་ཟེར་བཤད་ཚུལ་གཅིག་ཡོད་ར། ཡིན་ན་ང་ཚོ་ད་ལྟ་ཚུལ་ཁྲིམས་གཞིར་བཞག་བྱས་པ་ཡིན་ན། ཨ་ནི་དབྱར་བྱིན་གྱིས་མ་བརླབས་ནས་དབྱར་མཚམས་འདས་ནས་འགྲོ་བ་ཡིན་ན། དབྱར་རལ་གྱི་ཉེས་པ་འབྱུང་གི་མ་རེད། ཡིན་ན་དབྱར་བྱིན་གྱིས་མ་བརླབས་པའི་ཉེས་པ་འབྱུང་གི་རེད་ལ། བྱས་ཙང་དབྱར་ དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ཨ་ནི་དབྱར་མཚམས་ལས་འདས་ནས་བྱིན་གྱིས་མ་བརླབས་པའི་འགྲོ་ཡ་དེ་ད་ལྟ་ང་ཚོ་དབྱར་བྱིན་གྱིས་བརླབས་ཡ་དེ་ཨ་ནི་དབྱར་བྱིན་གྱིས་མ་བརླབས་པའི་ཉེས་པ་མི་འབྱུང་བའི་ཆེད་དུ་རེད་ཟེར་བ་རེད་ད། མ་རེད་ད་དབྱར་གྱི་ གཙོ་བོ་དེ། གཙོ་བོ་ཨ་ནི་ག་རེ་ཟེར་བ་ཡིན་དབྱར་ཨ་ནི་རལ་བའི་ཉེས་པ་མ་བྱུང་བའི་ཆེད་དུ་མ་རེད་པས། དེ་དགོས་པ་གཉིས་ཀ་བཞག་ཆོག་གི་རེད། ད་ལྟ་ཨ་ནི་དབྱར་མཚམས་ལས་འདས་ནས་སང་ཉིན་སྐྱ་རེངས་ཨ་ནི་དབྱར་རལ་ཟེར་དེ་ཁྱེད་ཡིན། དབྱར་རལ་བ། ག་རེ་ཟ། རལ་བ་ཟེར་དེ་ག་འདྲའི་རྩ་བ་ངོས་འཛིན། ག་རེ་ཟ། དབྱར་རལ་བ་ཟེར་བ། དབྱར་རལ་བ་ཟེར་དེ་ག་འདྲའི་འདྲ་བ་ལ་ངོས་འཛིན། དབྱར་རལ། ད་ལྟ་ང་ཚོ་དབྱར་བྱིན་གྱིས་མ་བརླབས་པ་དབྱར་རལ་ཟེར་དེ་ཡ་དེ་ང་ཚོ་ཨ་ནི་དབྱར་བྱིན་གྱིས་མ་བརླབས་ནས་མཚམས་ལས་འདས་ནས་ཨ་ནི་སྐྱ་རེངས་ཤར་ན་དབྱར་རལ་འགྲོ་གི་རེད་ལབ་ཆོག་ར། ད་ལྟ་ང་ཚོ་དབྱར་བྱིན་གྱིས་བརླབས་དེ་ཡ་དེ་ང་ཚོ་དཔེར་ན་འདི་ལ་མི་མོན་གྷོ་འདྲ་བ་ཉི་མ་ཁོང་ལ་འགྲོ་དེ་ཡ་དུས་སུ་གི་དབྱར་བྱིན་གྱིས་བརླབས་ཡ་དེ་ཨ་ནི་དབྱར་མཚམས་ལས་འདས་པའི་གི་ཉེས་པ་མི་འབྱུང་བའི་ཆེད་དུ་དབྱར་བྱིན་གྱིས་བརླབས་ཡོད་རེད་ཟེར་བ་ད། ད་ལྟ་དེ་སྒང་ལ་རྒན་གྱིས་དེ་གསུངས་སོང་ག་རེ་ཟ། དབྱར་བྱིན་གྱིས་ག་རེ་ཟ་དབྱར་ཁས་ལེན་ནས་དབྱར་གྱི་དམ་ཚིག་དྲུག་པོ་དེ་མ་སྲུང་བ་ཡིན་ན་ཕན་ཡོན་ཆེ་གི་རེད་ཉེས་དམིགས་ཆེ་གི་རེད་ཟེར་དུས་ཙམ་ལ་ཕན་ཡོན་ཆེ་གི་རེད་གསུངས་སོང་། དེ་ད་ལྟ་ ད་ལྟ་རྒན་གྱིས་ཁས་ལེན་རྒན་གོང་མ་དེ་གིས་ག་རེ་ཟ། ཨ་ནི་དབྱར་གྱི་དམ་ཚིག་མ་སྲུང་བ་ཡིན་ན་ཨ་ནི་དེ་ཉེས་པ་འབྱུང་གི་རེད། དཔེར་ན་ང་ཚོ་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཁས་ལེན་ནས་ ཨ་ནི་མ་སྲུང་ད་ག་རེ་རེད་ཟེར་ན། དེ་འདྲ་ཅིག་ཡོང་ན་ད་ཉེས་པ་ཆེ་གི་ད་དེ་ཧ་གོ་གི་ར། དེ་ཡིན་པ་བྱེད་རོགས། ད་ལྟ་རྒན་གྱིས་གསུང་ཡ་དེ་ད་ལྟ་དབྱར་ཁས་བླངས་ནས་དབྱར་གྱི་དམ་ཚིག་དྲུག་པོ་དེ་ཚུལ་བཞིན་དུ་མ་སྲུང་བ་ཡིན་ན་ཡང་ཕན་ཡོན་དང་ཉེས་པ་བྱས་ན་ཕན་ཡོན་ཆེ་གི་རེད་གསུངས་སོང་རྒན་གྱིས། ད་དེ་ན་གཉིས་ཡོད་རེད། དཔེར་ན་དབྱར་གྱི་དམ་ཚིག་དྲུག་ཇི་ལྟ་བ་བཞིན་དུ་ཟེར་ན་ཡང་། མ་རེད། ད་ལྟ་རྒན་གྱིས་གསུངས་ཚར་རེད། ད་ལྟ་རྒན་མ་འབྱུང་བ་ཡིན་ན་ཡང་། ངས་ཕན་ཡོན་ཆེ་ཟེར། ཨོ། ཁྱེད་རྒན་ཕུར་བུ་གིས་གསུངས་ཚར་རོ། དེ་འདྲ་གསུངས་ཡིན་པ། འདི་གསུངས་ཡོང་དུས་ཙམ་པ་དེ་འདྲ་བྱས་པ་ཡིན་ན་ཟེར་རོ། དབྱར་ཁས་བླངས་ནས་དབྱར་གྱི་ནང་དུ་ནི་དམ་ཚིག་དྲུག་པོ་ནང་ནས་ང་ཚོ་འཁྲུག་ལོང་བྱུང་བ་ཟེར་དེ་ཡོད་རོ། ཡོད་རེད། ད་དགེ་འདུན་དགེ་སློང་གཉིས་ཕན་ཚུན་འཁྲུག་ལོང་བྱུང་བ་ཡིན་ན་དབྱར་རལ་གྱི་རེད་གསུངས་འདུག་དེ་བ་ལ་ཁྱེད་ཚོས་བཤད་ཁྲིད་དྲངས་འདུག་དབྱར་ཁས་བླངས་ནས་དབྱར་གྱི་ནང་དུ་དགེ་སློང་གཉིས་ཕན་ཚུན་ད་དགེ་སློང་ལ་དགེ་སློང་ཕྱོགས་གཉིས་ནི་འཁྲུག་ལོང་བྱུང་བ་ཡིན་པ་ཡིན་ན་དབྱར་རལ་གྱི་རེད་ཅེས་ནས་གསུངས་འདུག་འདི་ན། རེད་རེད། དབྱར་རལ་གྱི་རེད་གསུངས། དབྱར་རལ་བ་ཡིན་ན་དབྱར་གྱི་ཉེས་པ་ཁོ་རང་བྱུང་སྟངས་ཡོད་མ་རེད་ད། ག་རེ་ཟེར་དབྱར་གྱི་ཕན་ཡོན་བྱུང་ཡ་ཡོད་མ་རེད། དབྱར་གྱི་ཕན་ཡོན་བྱུང་མ་བྱུང་ཟེར་གྱི་སྐད་ཆ་མ་རེད་ད། ཁོ་དང་པོ་ཁས་ལེན་དེ་ཕན་ཡོན་དེ་ཡོད་རེད་ཟེར། ངས་དེ་ཟེར་གི་ད། ད་ལྟ་དཔེ་ཁྲིད་མཁན་རྣམ་པས་དྲི་བ་གནང་རོགས་གནང་། འདུག་འདུག་འདུག་ད་དེ་ད་ལྟ་ཤོག་གྲངས་24་དང་རྩ་བཞི་གི་ཡ་གི་མགོ་ལས་མ་ཡུན་ཁྲི་བཞི་པ་འདྲ་པོ་ཡིན་ས་རེད། ད་དེ་ལ་འདུག་དབྱར་རིང་ཉེས་པ་མི་འབྱུང་ཡིན། ཕྱི་རྒྱུད་དུ་གང་དུ་བཤད་ཟིན། དབྱར་རིང་ཉེས་པ་བྱུང་ན་རྟེན་འབྲེལ་གྱི་ལྟུང་བ་མིན་པར་འགྱུར་རོ་ལབ་ཀྱི་འདུག་རྟེན་འབྲེལ་གྱི་ལྟུང་བ་དེ་ལ་ཡིན་གཅིག་མིན་གཅིག་སྐྱ་རེངས་དང་པོ་བཤད་དགོས་རེད། དགོས་ན་མ་གི་སྤང་ལྟུང་གི་དུ་ཟླ་འབྲིང་19་གི་ཤུལ་བསྟན་བཞིའི་ནང་ནས་ཨ་རེ། དངོས་གཉེན་ཆད་སྤང་རེས་ལྟུང་བཞི་ལབ་འདུག་རེས་ལྟུང་གི་ལྟུང་བ་ཅིག་བཞག་འདུག་དེ་ལ་སྐྱ་རེངས་དང་པོ་བཤད་སྟངས་ག་རེ་བཞག་གི་ཡིན་ཁྱོད་ཚོ། ངས་འདི་ཡང་བསྐྱར་ཞིག་གསུང་རོགས་བྱེད་དགོས། ད་ལྟ་དེ་ཤོག་གྲངས་24། དེ་ནི། ཡ་གི་མགོ་ལ་ཡུན་ཁྲི་གསུམ་པ་ནས་མར་འགོ་བཙུགས་ཡ་འདྲ་པོ་རེད་ཤག་ད། དབྱར་རལ་པའི་ཉེས་པ་མི་འབྱུང་བ་ཡིན་ཞེས་དེ་ཕྱི་རྒྱུད་གང་དུ་བཤད་ཟིན་ལབ་འདུག་དེ་ནི་དེ་འོག་ལ་ག་རེ་ཟེར་ན་དབྱར་རལ་པའི་ཉེས་པ་བྱུང་ན་རྟེན་འབྲེལ་གྱི་ལྟུང་བ་མིན་པར་འགྱུར་རོ་ལབ་འདུག་དེ་ག་རེ་ཟེར་ན་ཁོ་རྟེན་འབྲེལ་གྱི་ལྟུང་བ་རེད་ཤག་རྟེན་འབྲེལ་གྱི་ལྟུང་བ་ལ་སྐྱ་རེངས་དང་པོ་བཤད་དགོས་རེད། དོན་དག་དེ་ལབ་ཡོད་ར་ཁྱེད་ཚོ། རེད་རེད། དེ། དེ་ལབ་ཀྱི་ཡིན་ན་ད་འགྲིག་གི་རེད། མོ་མོ་བྱས་དེ་ལབ་ཀྱི་ཡིན་ན། དེ་འདྲའི་གི་ལྟུང་བ་19་ཡོད་བ། ཤུལ་བསྟན་བཞི་ལ་བསྡུས་ནས་དངོས་གཉེན་ཆད་སྤང་རེས་ལྟུང་བཞི་ལབ་དགོས་རེད་བ། རེད་བ། དངོས་གཉེན་ཆད་སྤང་རེས་ལྟུང་བཞི། རལ་པའི་ལྟུང་བ་ཅིག་བྱ་དེ་ག་རེ་བྱ་དགོས། དེ་ལ་སྐྱ་རེངས་དང་པོ་བཤད་དགོས་ཡ་ག་འདྲ་རེད། ད་དེ་རྟེན་འབྲེལ་གྱི་ལྟུང་བ་དེ་ལ་ཁོ་ལྟུང་དངོས་གཞི་དེ་འབྱུང་བ་ལ་ཡིན་གཅིག་མིན་གཅིག་དེ་19་བཞག་མ་རེད། ལྟུང་བ་19་ཡོད་བ། ལྟུང་བ་19་བཞག་ཡོད་ར། 19་ཡོད་བ། ཤུལ་བསྟན་བཞི་ཡོད་ར། ཤུལ་བསྟན་བཞི་བདུན་ཡིན་ནི་དེ་ཡོད་ར་ད། ཤུལ་གཉེན་ཆད་སྤང་ཤུལ། མ་རེད། ཤུལ་དངོས་གཉེན་རེད་བ། ཤུལ་བསྟན་དངོས་གཉེན་ཆད་སྤང་རེས་ལྟུང་བཞི། རོ། མ་བསྡུས་ནས་དེ་འདུག་བ། སིལ་བུ་སིལ་རྐྱང་ཡོད་རོ། ཤུལ་བསྟན། དངོས་གཉེན། ཤུལ་བསྟན་ད་དངོས་གཉེན་ད་ཧ་གོ། ཆད་སྤང་རེས་ལྟུང་བཞི་ལབ་ཀྱི་འདུག་རལ་པའི་ལྟུང་བ་ཅིག་བཞག་གི་འདུག་དེ་རལ་པའི་ལྟུང་བ་དེ་ལ་སྐྱ་རེངས་དང་པོ་བཤད་པ་ག་འདྲས་འགྲོ་གི་ཡོད་རེད། གཞུང་ག་བ་ཡོད་རེད་ད། དེ་ལྟུང་བ་མ་རེད་མིན་ན། དྲི་བ་ཅིག་ཞུ་ཆོག་ཅེས། ཨ་ལེ་ཅི་སེ་བོ་ཅི་ལ་ད་དེ་ནི་འགྲོ་ཆོག་ལགས་སོ། འདི་དེ་འདྲའི་ལྟུང་ཡིན་ལ་ཡིན་གཅིག་མིན་གཅིག་ཁོ་ལྟུང་དངོས་གཞི་གཅིག་པ་དེ་ལ་དེ་དགོས་པ་ཅིག་ཨ་ནི་ད་ལྟ་དེ་སྐབས་སུ་རྒན་གསུངས་དེ་ཡང་དེ་དང་། ཕ་གི་དེ་དངོས་གཞི་ལྟུང་བ་མ་རེད། རེས་ཕན་དུ་དངོས་གཞི་ལྟུང་བ་མ་རེད། རལ་པའི་ལྟུང་བ་ལས་དངོས་གཞི་དེ་འདྲའི་ལྟུང་ཟེར་དེ་གཞུའི་ལྟུང་དེ་ཁོ་ཟེར་ནས་དེ་ཆགས་ཀྱི་ཡོད་ས་རེད་གསུངས་འདུག་ད། 19་ཡོད་ར། 19་ནི་ཤུལ་བསྟན་བཞི་ནི། ཨོ་དྲི་བ་ཅིག་ཞུ་ཆོག་ཅེས། ངས་དྲི་བ་ཞིག་ཞུ། ཁྱོད་ཚོ་འདི་དབྱར་རལ་པ་འདི་ལ། དབྱར་བྱིན་གྱིས་མ་བརླབས་པ་མཚམས་ལས་འདས་ན་དབྱར་རལ་པའི་ཉེས་པ་མེད། དབྱར་བྱིན་གྱིས་མ་བརླབས་པ་ནི་ཉེས་པ་ཡོད་རེད་ཟེར་འདི་ལབ། ང་ཚོ་བྱས་ན་འདི་ཡིན་ཏེ་ད་གྲྭ་ས་གཞན་མ་འདི་འདྲ་ལ། དབྱར་མཚམས་ལས་འདས་ནས་སྐྱ་རེངས་མ་ཤར་ནང་ན་བྱིན་གྱིས་མ་བརླབས་པ་བྱས་འགྲོ་བསྡད་མཁན་འདི་འདྲ་འདུག་བ། དེ་ཡིན་དུས་དེའི་འདུལ་བ་མ་ཤེས་པ་ནི་ཡིན་གྱི་མ་རེད་བ། ཁོ་ཚོ་བྱས་ཙང་དོན་ཚུལ་ག་རེ་རེད་ཟེར། རྒན་གསལ་པོ་ནི་མཚམས་ལས་འདས་པའི་ཉེས་པ་ཡོད་མ་རེད་པས་ཟེར་བ་དང་། རྒན་དེ་དྲི་བ་དེ་གསལ་པོ་ཞིག་ནས་ཡག་པོ་གོ་མ་སོང་། དོན་དེ་ཡག་པོ་གོ་མ་སོང་ག་ཟེར། ཡ། དབྱར་བྱིན་གྱིས་མ་བརླབས་པ་མཚམས་ལས་འདས་པ་རེད་བ། ད་སྐྱ་རེངས་མ་ཤར་གོང་། ཚུར་ནང་ལ་ལོག་བྱིན་གྱིས་མ་བརླབས་པ་མཚམས་ལས་འདས་པར་འགྲོ་བ་ཡིན་ན། ཨ་ནི། དེ་ཉེས་པ་ཡོད་རེད་ཡོད་མ་རེད་ཟེར། དབྱར་བྱིན་གྱིས་མ་བརླབས་པའི་ཉེས་པ་ཡོད། ཡོད་རེད་ཟེར། དེ་གསུང་གི་འདུག་བ་ཟེར། དེ་ཡིན་ན་ད་ང་ཚོ་ད་གྲྭ་ས་ལ་ད་དེ་ཡིན་མིན་ད། གྲྭ་ཚང་ཁ་ས་གདན་ས་གཞན་མ་དེ་འདྲ་ལ་ད་འབྲས་སྤུངས་ད་དེ་འདྲ་ལ་དབྱར་བྱིན་གྱིས་མ་བརླབས་པ་བྱས་བྱས་སྐྱ་རེངས་མ་ཤར་བྱས་ད་མཚམས་ལས་འདས་པར་འགྲོ་མཁན་འདུག་བ། འོ་དེ་ཚོ་ལ་ནི་དབྱར་བྱིན་གྱིས་མ་བརླབས་པའི་ཉེས་པ་ཡོད་ར་ཡོད་མ་ར། ཨ་ནི་དེ་ཚོ་ཡང་ཁྱོ་འདུལ་བ་ལ་འདུལ་བའི་བཅས་མཚམས་དེ་མི་ཤེས་པ་ར་ག་རེ་ཟེར་ལ། སྤྱིར་བཏང་གི་དེ་ད་ལྟ་ག་རེ་ཟེར་ན། དབྱར་བྱིན་རླབས་རྒྱག་ཡ་དེ་ལ་ནི་ག་རེ་ཟེར་ན་ཞག་གཅིག་ནང་ལ་ད་ག་རང་ཚུར་འཁོར་གྱི་ཡོད་ན་ནི་བྱིན་རླབས་རྒྱག་དགོས་མ་རེད་ཟེར་ཡང་ཁུངས་གཏུགས་ས་བརྗོད་ས་རེད་ཁོ་རང་ཚོ་ལ། ཨོ་དེ་ ད་ཁོ་རང་ཚོ་ཡང་དེ་གཞི་བཞག་བྱས་ནས་འགྲོ་གི་ཡོད་སོང་ཙང་ད་ང་ཚོ་གི་ཡང་ཁོ་ཚོ་ལ་དེ་འདུལ་བ་མ་མཁྱེན་པ་ད་དེ། ཨོ་དེ་བཞག་འདུག་མ་རེད་པ་ཟེར་བྱས་ཙང་ཁོ་ ང་ཚོ་བྱས་པ་ཡིན་ན་ཡང་དེ་ལ་མི་མཐུན་པ་གཉིས་འགྲོ་བཞིན་འདུག་གི། སྤྱིར་བཏང་ག་རེ་ཟེར་ན་ཉེས་པ་འབྱུང་གི་མ་རེད་ཟེར་ཏེ་དབྱར་རས་ཀྱི་ཉེས་པ་འབྱུང་གི་མ་རེད། ང་ཚོ་བྱས་པ་ན་ག་རེ་ཟེར་ན། ཁོ་ཚོ་དབྱར་རས་ཀྱི་ཉེས་པ་རང་བསམ་ནས་ད་དབྱར་བྱིན་གྱིས་མ་བརླབས་ཟེར་ན་ད་འདི་དབྱར་ཁས་བླངས་ནས་བྱིན་གྱིས་མ་བརླབས་པ་མཚམས་ལས་འདས་པ་ཡིན་ན་འདྲ། དེ་ལ་ད་ཉེས་པ་མེད་པ་བྱས་སྦྱོར་ལྟུང་མེད་པ་བྱས་ནས་དོན་འགྲིག་གི་ལྟུང་བ་ཕལ་ཆེ་བ་ལ་སྦྱོར་ལྟུང་ཡོད་མ་རེད་བ། ལའོ། དེ་ལ་བརྩིས་ནས་ད་སྐྱ་རེངས་ལ་ལྟོས་དགོས་ཉེན་དེ་རེད་བ། དབྱར་རས་པའི་ཉེས་པ་དེ། ད་ཁོ་ཚོ་གིས་བྱས་པ་ན། སྦྱོར་ལྟུང་མེད་པ་ལ་བསམ་བློ་བཏང་གི་ཡོད་རེད་པས་ག་རེ་ཟེར་བ་ད། ལ། མ་ད་ཁོ་ཚོས་སྦྱོར་ལྟུང་མ་ད། ད་ལྟ་ཁོ་ཚོས་ལན་རྒྱག་དེ་དེ་རེད་བ། གཞན་གྱིས་བྱིན་རླབས་མ་རྒྱག་པར་འགྲོ་ངེས་འདུག་བ་དེ། སྦྱོར་ལྟུང་ཁས་ལེན་གྱི་ཡོད་མ་རེད་པས་ཟེར་བ་ད། དྲི་བ་གཅིག་པ་འདྲ་ཆགས་འགྲོ། ད་ལྟ་དེ། དབྱར་བྱིན་གྱིས་མ་བརླབས་པ་ཕྱིར་ལོག་འགྲོ་ན་ནི་དབྱར་རས་ཀྱི་ཉེས་པ་འབྱུང་གི་མ་རེད། ཡིན་ན་ཡང་དབྱར་བྱིན་གྱིས་མ་བརླབས་པའི་ཉེས་པ་འབྱུང་ཟེར་གྱི་འདུག་ད་དེ་ཨ་ནི་ཁོ་ཉི་མ་གཅིག་ཚུར་ལོག་ཡོང་ཡིན་པ་དབྱར་ཨ་ནི་ག་རེ་ཟེར་ན། དེ་བྱེད་ཡོད་ན། ཨ་ནི་ཆོ་ག་ག་འདྲས་འདོན་དགོས་རེད། དེ་ང་ཚོ་ཉི་མ་དྲུག་འདྲ་བོ་ཅིག་ལ་ཨ་ནི། ཆོ་ག་འདོན་གི་ཡོད་མ་རེད་ད། ཆོ་ག་འདོན་སྟངས་དེ་ག་འདྲས་འདོན་དགོས་ད་ང་ཚོ། ག་རེ་ཟེར་ན་དབྱར་བྱིན་གྱིས་བརླབ་དགོས་རེད་ཟེར་གོ་རེད། བསྡད་པ་ཡིན་ན་ལ། དབྱར་གང་ཟག་མཚམས་ལས་འདས་པའི་ཉེས་པ་མེད། དབྱར་ད་ལྟ་བྱིན་གྱིས་མ་བརླབས་པ་སྐྱ་རེངས་མ་ཤར་ནོ་ན་དེའི་ནང་ལ་ཉེས་པ་གང་ཡང་ཡོད་མ་རེད། བྱས་ཙང་དབྱར་རས་པའི་ཉེས་པ་མི་འདུག་ནི་སྦྱོར་བའི་ལྟུང་བ་དང་ཉེས་བྱས་ཟེར་དེ་འདུག་གི་ཡོད་མ་རེད་པ་ད། གཞན་དེ་ཟེར་བ་ད། འོ་དེ་ཁོ་རང་ཚོ་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོ་ཤེས་ཀྱི་མེད་པ་སོང་ཙང་ཨ་ནི་ག་རེ་ཟེར་ན། ག་འདྲས་ལབ་དགོས་རེད་ཟེར་བ། དབྱར་བྱིན་གྱིས་མ་བརླབས་པ་བྱས་དབྱར་མཚམས་ལས་འདས་པ་ཡིན་པ་ན་སང་སྐྱ་རེངས་མ་ཤར་བར་དུ་ཚུར་འཁོར་གྱི་ཡོད་ན་ཨ་ནི། དེ་དབྱར་ཉེས་པ་འབྱུང་གི་མ་རེད། ཁོ་རང་ཚོ་དེ་ཤེས་ཡོད་རེད། ད་ད་ལྟ་ངེས་མེད་ཀྱི་དྲི་བ། ང་ཚོ་ངེས་མེད་དྲི་བ་གཅིག་ང་རང་ཚོ་ག་ཨ་ནི་ག་རེ་ཟེར་ན་ཁོ་དབྱར་རས་ཀྱི་ཉེས་པ་ཟེར་ན་རེད། བྱིན་གྱིས་མ་བརླབས་པའི་ཉེས་པ་ཁ་ཁ་བརྩི་གི་ཡོད་ན། ང་ཚོ་གཅིག་ཁོ་ག་རེ་རེད་ཟེར་ན་ཆོ་ག་ག་འདྲས་འདོན་དགོས་རེད་ཟེར་བ་ལ། ད་དྲི་བ་གཅིག་བཏང་ཆོག་པ་ཞིག་ཆོ་ག་ད་གཅིག་པ་རེད་རྒན། ཆོ་ག་གཅིག་པ་ཆགས་དེར་ད་དེ་གོ་དྲི་བ་གཅིག་བཏང་ཆོག་པ་ཞིག་ད་ལྟ་འདི་ང་ཚོ་འདི་འདྲ་གཅིག་སླེབས་བསྡད་འདུག་ད་དེ་སོང་གི་ག་ཟེར་ན་དབྱར་ཁས་ལེན་ཡོང་དུས་ཙམ་པ་ལ་ཚུལ་ཤིང་དེ་ལེན། ཨ་ནི་ཞོགས་ཀས་དབྱར་ཁས་ལེན་མི་འགྲོ་མཁན་ཞིག་ད་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ཁ་སང་དེ་རིང་། ད་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་འདུལ་བ་ནང་ལོགས་ལ་ག་རེ་གསུངས་འདུག་འདི་འདྲ་འདུག་དབྱར་དམ་བཅས་ནས། དབྱར་དམ་བཅས་ནས་དབྱར་ཁས་མ་བླངས་པས་ཀྱང་ཨ་ནི་དབྱར་གྱི་དམ་ཚིག་དྲུག་པོ་དེ་བསྲུངས་ན་ཨ་ནི་ཕན་ཐོགས་པའོ་ཟེར་གྱི་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་ལ་དབྱར་དམ་བཅས་པ་དང་དབྱར་ཁས་ལེན་པ་གཉིས་དེ་ཁ་ཁ་ཡོང་གི་འདུག་བ། དེ་གཉིས་དེ་ཁ་ཁ་ག་ནས་སླེབས་ཡོད་རེད། ག་བ་བཟུང་ཤེས་རེད། དབྱར་དེ་ལྟར་ཁ་ཁ་སླེབས་དགོས་ཡོད་ཀྱི་རེད། ཁོ་དབྱར་ཁས་ལེན་ཟེར་དེ་ཁོ་དང་པོ་འདི་ཁོ་ཕ་གི་ཞོགས་ཀས་སྔ་པོ་ཞོགས་ཀ་དངོས་སུ་ཁས་ལེན་འགྲོ་ཡ་དེ་རེད། དབྱར་དམ་བཅའ་ཁ་ཚ་དམ་བཅའ་ཟེར་དེ་སོ་སོ་སོ་གི་ག་ས་ཡིན་ན་ད་བླ་མ་ཟེར་དེ་ད་འདི་ནི་བསྡད་ཀྱི་ཡིན་ཟེར་སོ་སོ་གི་དམ་བཅའ་བྱ་ཞོར་རང་ད་ཕ་གི་འགྲོ་མ་དགོས་ཀྱི་ཆོ་ག་ད་དེ་ཁོ་ངའི་དྲི་བ་འདིར་ད་ཚུལ་ཤིང་ལེན་ཡོང་དུས་འདུག་ཚུལ་ཤིང་ལེན་དུས་ཙམ་པ་ལ་དང་པོ་འདི་སླེབས་ཡོང་གི་ཡོད། ཨ་ནི་དབྱར་གྱི་དམ་ཚིག་དྲུག་པོ་འདི་སྲུང་ཐུབ་ཀྱི་ཡོད་ན་ཨ་ནི་ཚུལ་ཤིང་བཞེས་ཤིག་ཟེར་གྱི་སླེབས་ཀྱི་འདུག་བ་ཟིན། བྱས་ཙང་ངའི་དྲི་བ་འདིར་ད། ཚུལ་ཤིང་བཞེས་པ་ད་ག་རང་གིས་དབྱར་དམ་བཅའ་བ་ལ་འགྲོ་གི་ཡོད་རེད་བ། འགྲོ་གི་ཡོད་རེད་ཡོད་མ་རེད་ཟེར་དྲི་བ་དེ་རེད། དེ་མེད་ན་དབྱར་དམ་བཅའ་བ་ཟེར་དེ་ག་ནས་སླེབས་ཀྱི་ཡོད་རེད་ཟེར། ང་ཚོ་དབྱར་ཡོད་ཤོག་ནང་ལོགས་ལ་ཟེར་དགོས་རེད་ད། ད་ལྟ་དེ་དབྱར་གྱི་དམ་བཅའ་བ་ཟེར་དེ་གཙོ་བོ་ཡིད་ཀྱི་ད་ཚུལ་ཤིང་མ་ལེན་པ་ཡིན་ན་དབྱར་ནང་ལོགས་ལ་ཡང་དགེ་འདུན་གྱི་རྫས་ལ་ལོངས་སྤྱོད་ཡོད་ན་ཉེས་པ་བྱུང་གི་རེད། དེ་ཡིན་ཙང་ཚུལ་ཤིང་ལེན་དགོས་རེད། ཚུལ་ཤིང་ལེན་ནས་ཨ་ནི་སོ་སོ་གི་དབྱར་གྱི་དམ་ཚིག་དྲུག་པོ་དེ་ཉིད་ཕ་གི་ཞོགས་ཀས་ཆོ་ག་གི་དངོས་སུ་ཁས་མ་ལེན་པ་ཡིན་ན་ཡང་སོ་སོ་གི་དམ་ཚིག་དྲུག་ཏུ་སྲུང་གི་ཡིན་ཟེར་ནས་ཡིད་ཀྱི་དམ་བཅས་པ་ཡིན་ན་ཨ་ནི་དབྱར་ཁས་ལེན་པའི་ཕན་ཡོན་བྱུང་གི་རེད་ཟེར་བ་རེད། ད་ད་ལྟ་དུས་ཚོད་རྫོགས། རྩོམ་གཞི་བདུན་པ། སྐབས་བབ་ཀྱི་དྲི་བ་གནང་རོགས་གྱིས། ཨོ་ངའི་དྲི་བ་དེ་ན་རྩོམ་ཤོག་པའི་ཤོག་གྲངས་26་དེ་ཡིན། དེ་ན་འདི་གསུངས་འདུག་ག་ས་དབྱར་ཁས་མ་བླངས་པར་དབྱར་གྱི་ནང་དུ་གནས་མི་གཏོང་བའི་དགེ་སློང་དེ། འོ་ན་ཕྱི་རོལ་དུ་འགྲོ་དགོས་པའི་ཚེ་དབྱར་བྱིན་རླབས་དགོས་རེད་དགོས་མ་རེད་ཟེར་དྲི་བ་བཏང་ཡོང་དུས་རྒན་རྣམ་པ་ཚོས་དེ་དགོས་རེད་གསུངས་འདུག་ད་དབྱར་གནས་པར་ཁས་མ་བླངས་པར་དབྱར་གྱི་ ནང་དུ་གནས་མི་སྟོན་པའི་དགེ་སློང་དེ་མཚམས་ཀྱི་ཕྱི་རོལ་དུ་འགྲོ་དགོས་པའི་ཚེ་བྱིན་རླབས་དགོས་པ་ཡིན་ན། དེ་འདྲ་བའི་གང་ཟག་དེ་ད་ཞག་བདུན་ལ་སོགས་པའི་ཕྱི་རོལ་འགྲོ་བ་ཡིན་ན་ཁོ་བྱིན་རླབས་ནས་འགྲོ་དགོས་ར། བྱིན་རླབས་འགྲོ་ཡོང་དུས་དེ་བྱིན་རླབས་ཀྱི་ཆོ་ག་བྱོས་ར། དེ་བྱིན་རླབས་ཀྱི་ཆོ་ག་དེ་འོ་ན་དབྱར་ཁས་བླངས་པ་རྣམས་ཀྱིས་ན་བྱིན་རླབས་ཀྱི་ཆོ་ག་དང་གཅིག་པ་རེད་དམ་མ་རེད། ཨ་ལེ་འོང་། དབྱར་ཁས་མ་བླངས་ན་ཡང་དབྱར་གྱི་ནང་དུ་ཨ་ནི་ག་རེ་ཟེར་གནས་མི་སྟོན་པའི་དགེ་སློང་དེ་ཕྱི་རོལ་དུ་འགྲོ་དགོས་པ་དེའི་ཚེ་ཨ་ནི་བྱིན་རླབས་དགོས་རེད་གསུངས་ད། བྱིན་གྱིས་བརླབ་དགོས་རེད། ད་ཁོ་ཞག་བདུན་ལ་སོགས་པའི་ཕྱི་རོལ་འགྲོ་དགོས་པ་ཡིན་ན་ཁོ་བྱིན་རླབས་འགྲོ་དགོས་ར་ཤག་གོ་བ་ཡིན་ན་བྱིན་རླབས་ཀྱི་ཆོ་ག་བྱོས། དེ་ཆོ་ག་དེ་དབྱར་བྱིན་རླབས་པའི་གང་ཟག་བྱོས་དགེ་སློང་བྱོས། ཁོ་ཚོ་གི་ཆོ་ག་དང་གཅིག་པ་རེད་མ་རེད། གཅིག་པ་གཅིག་རྐྱང་རེད། གཅིག་པ་ཡིན་པ་ཡིན་ད་ན་ཆོ་ག་དེ་རིན་ཕྲེང་ནང་ལ་ག་གསུངས་ཤག་ཁོ་དབྱར་ཟླ་བ་3་གནས་པར་ཁས་བླངས་དགོས་རེད་གསུངས་ད། ཆོ་ག་དེ། དབྱར་ཟླ་བ་3་གནས་པར་ཁས་བླངས་དགོས་རེད་གསུངས་ར་ཆོ་ག་དེ་དང་འགལ་གི་མ་རེད། ད་ར་རེད། བྱས་ཙང་། བྱས་ཙང་ས་ད་ཡིན་ཞུ་བ་དང་གཅིག་པ་རེད། དངོས་སུ་ཁོ་རང་ཕ་གིར་ག་རེ་ཟེར་ན་དང་པོ་ག་རེ་ཟེར་ན་ཁོ་རང་ད་ནད་ན་ཚ་དང་དེ་འདྲས་ཀྱི་དབང་གིས་ཕ་གི་ལ་བཅར་མ་ཐུབ་པ་བྱས། དབྱར་ཁས་ལེན་ས་ལ། ཡིན་ན་ཡང་ཁོ་རང་ག་རེ་ཟེར་ན། ད་དམ་བཅའ་ཡ་དེ་ཨ་ནི་དབྱར་དེ་འདྲས་ཅིག་དམ་ཚིག་ཚུལ་བཞིན་དུ་སྲུང་གི་ཡིན་ཟེར། དབྱར་ནང་ལ་ནི་ཚུལ་བཞིན་དུ་སྲུང་གི་ཡིན་ཞེས་དུ་དམ་བཅའ་བའི་དེ་འདྲའི་ཁས་ལེན་པའི་ཨ་ནི་དགེ་སློང་དེ་བཞག་དགོས་རེད་བ། རེད། དེ་ག་རེ་ཟེར་ན་ད་མཚམས་ཀྱི་ཕྱི་རོལ་ལ་བསྡད་པ་ཡིན་ན་རེད། ཨ་ནི་ཁོ་དབྱར་མཚམས་ལས་བརྒལ་ནས་འགྲོ་བ་ཡིན་ན་རེད། དབྱར་གྱི་བྱིན་རླབས་རྒྱག་དགོས་ཡ་དེ་གཅིག་པ་གཅིག་རྐྱང་རེད། ཞག་བདུན་བྱིན་རླབས་རྒྱག་པ་ཡིན་ན་རེད། ཞག་གཅིག་བྱིན་རླབས་རྒྱག་པ་ཡིན་ན་རེད། ཨ་ནི་ག་རེ་ཟེར་ན་བྱིན་རླབས་ཀྱི་ཆོ་ག་དེ་ད་ག་རང་གཅིག་པ་གཅིག་རྐྱང་འདོན་དགོས་རེད་མ་གཏོགས་ཅིག་དེ་ལས་ལོགས་སུ་འདོན་དགོས་ཡོད་མ་རེད། བདེ་བ་ཆེ་ར། ད་འགྲིག་སོང་། ཡང་སྐད་ཅིག་འདུག་བ། དེ་ག་ས་དེ་ན་གོང་གི་རྩ་ཚིག་དེ་ཟེར་ར། དྲུག་ལ། ཞག་བྱིན་རླབས་མི་ཆགས་པར་རུང་མཐུན་དུ་བྱར་མི་རུང་ཀྱང་། དེའི་དང་པོ་ཞག་དྲུག་ལ་ཞག་བདུན་གྱི་བྱིན་རླབས་ཆགས་པ། མི་ཆགས་པའང་རུང་མཐུན་དུ་བྱར་རུང་ངོ་སྙམ་མོ་ཟེར་གསུངས་ཏོ། དེ་གོ་བ་ཡིན་ན་ད་ན་ང་ཚོ་རྗེ་བཙུན་འདུལ་བ་ནང་ལ། དེ་ནས་ད་ལྟ་རང་མཚམས་ནས་ཕྱིར་ལོག་ན་ལོག་ནས་ནང་དུ་ལོག་ནའང་ཞག་གཅིག་གི་ཞག་གཅིག་དང་། གཉིས་ལོག་ན་ཞག་དྲུག་བྱིན་བརླབ་པར་བྱའོ་གསུངས་ཏོ། འོ་ན་ཞག་དྲུག་མ་ཕྱིར་ལོག་པ་ཡིན་ན་ཞག་བདུན་གྱི་བྱིན་རླབས་དགོས་པ་འགྲོ་གསུངས་ཏོ། ཆོག་པ་འགྲོ། འདི་ལ་དམིགས་སུ་ག་རེ་ཟེར། ཞག་བདུན་གྱི་བྱིན་གྱིས་བརླབ་དགོས་རེད་ཟེར། ཞག་དྲུག་ཕྱིར་ལོག་འགྲོ་བ་ཞག་བདུན་གྱི་བྱིན་རླབས་དགོས་ར། དེ་ཆོག་པ་འགྲོ་གསུངས་ཏོ། དེ་ལ་དམིགས་སུ་ག་རེ་ཟེར། ད་ཞག་བདུན་གྱི་བྱིན་གྱིས་བརླབ་དགོས་རེད་ཟེར་དེ་ག་རེ་ཟེར་ན། ད་ཁོ་ཞག་དྲུག་བྱིན་རླབས་བརྒྱབ། ད་དབྱར་གྱི་ཉེས་པ་སྐྱེ་ཡ་དེ་ཨ་ནི་ཞག་བདུན་གྱི་སྐྱ་རེངས་ཤར། ཞག་བདུན་པ་དེ་གི་སྐྱ་རེངས་ཤར་ཡོང་དུས་ལ་དབྱར་གྱི་ཉེས་པ་བྱུང་གི་ཡོད་སོང་ཙང་ཨ་ནི་དེ་དགོངས་པ་རེད་མ་གཏོགས་གཅིག་གིས་ཅི་ན། ཨ་ནི་ག་རེ་ཟེར་ན་ང་ཚོ་རྗེ་བཙུན་ཡིན་ན་རེད། པཎ་ཆེན་བདེ་ལེགས་ཉི་མའི་སྤྱི་དོན་ཡིན་ན་རེད། ད་ལྟ་རིན་ཕྲེང་ཡིན་ན་རེད། གཅིག་པ་རེད་དགོངས་པ། ག་རེ་ཟེར་ན། མཐའ་ཡི་ཞག་དྲུག་ལ་ནི་བྱིན་གྱིས་བརླབས་པ་མི་ཆགས་ཟེར་དེ་ག་རེ་ཟེར་ན། མཐའ་ཡི་ཞག་དྲུག་ལ་ཞག་བདུན་གྱི་བྱིན་གྱིས་བརླབས་པ་མི་ཆགས་གསལ་པོ་ཞུ་གསུངས་འདུག་ཨ། རེད། འོ་དེ་ད་ག་རང་ཡིན། ཡང་སྐད་ཅིག་ཡིན་ད་དེ། ང་ཚོ་དབྱར་ཁས་ལེན་ཡོང་དུས་ཟླ་བ་3་ཁས་ལེན་དགོས་ར་དེ་ཡོད་དེ། ལགས་རེད། ནི་ང་ཚོ་དེང་སང་ཟླ་བ་1་དང་ཕྱེད་ཀ་མ་བསྡད་མིན་ད། ད་དབྱར་ཟླ་བ་1་དང་ཕྱེད་ཀ་འགྲོ་བ་ལ་ཞག་པོ་6་བྱོས། དྲུག་མ་ད་མ་ལ་བ་ནི་དེ་སྐབས་སུ་མཐའ་ཡི་ཞག་དྲུག་ཆགས་རེ་ཆགས་མ་དེ་ཞག་པོ་6་དེ། ལ། དབྱར་ང་ཚོ་ཁས་ལེན་ཡོང་ཟླ་བ་3་ཁས་ལེན་དགོས་ར། དེང་སང་ང་ཚོ་དབྱར་ཟླ་བ་1་དང་ཕྱེད་ཀ་མ་བསྡད་གི་མ་ར། མེད་ཙང་ནི་ད་དབྱར་ཟླ་བ་1་དང་ཕྱེད་ཀ་འགྲོ་བ་ལ་ཐ་མ་ཞག་པོ་6་མ་གཏོགས་མེད་པ་ཡིན་ན། དེ་ཞག་དྲུག་བྱེད་བ་མཐའ་ཡི་ཞག་དྲུག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་དེ་ཆགས་ཀྱི་རེད་ད། ཆགས་དང་བཤད་དང་། འདི་ཆགས་ཀྱི་རེད་ད། ད་སྤྱིར་བཏང་དབྱར་ཟླ་བ་3་ཡིན་པ་ཞུ་ཡ་བྱེད་རོགས། ད་ཡིན་ན་ཡང་ད་ལྟ་ག་རེ་ཟེར་ན་དངོས་སུ་ཁས་ལེན་ཡ་དེ་དབྱར་ཟླ་བ་1་དང་ཕྱེད་ཀ་མ་གཏོགས་ཞུ་གི་ཡོད་མ་རེད་བ། མ་ཞུ་བ་སོང་ཙང་ད་མཐའ་ཡི་ཞག་དྲུག་བརྩི་ཡ་དེ་ཐ་མ་ད་ལྟ་ཞག་ཨ་ནི་45འི་ནང་ནས་ཨ་ནི་ཐ་མ་ཨ་ནི་ག་རེ་ཟེར་ན་ཞག་དྲུག་དེ་བརྩི་དགོས་རེད་མ་གཏོགས་གཅིག་གིས་དེ་ལས་བརྒལ་ན་ག་རེ་བྱེད་ག་ཡི་བཏང་ཚར་ཨ་ནི། དེའི་གཞུང་ན་གསལ་པོ་ཡོད་རེད། དེ་གཞུང་ན་གསལ་པོ་ཡོད་རེད། དེ་བྱུང་ཡ་ཁོ་ར་ཟླ་བ་1་དང་ཕྱེད་ཀ་ལ་མ་གཏོགས་འགྲོ་ཡ་མེད་པ་ཟླ་བ་6་ང་ཕྱེད་དང་ཕྱེད་ཀ་ཁས་ལེན་དགོས་ར། ད་ཐ་མ་ག་ས་ཞག་དྲུག་མ་གཏོགས་མེད་པ་ཡིན་ན་དེ་མཐའ་ཡི་ཞག་དྲུག་ཆགས་པའི་གཞུང་གསལ་པོ་ཡོད་རེད་གཞུང་ནང་ལ། དེ་ཟླ་བ་3་བཏང་ཡོད་ན་ཁོ་ཟླ་བ་3་བཟོ་ཡ་ལ་ད་ཞག་པོ་6་མ་གཏོགས་མེད་པ་ཡིན་ན་དེ་གསལ་པོ་ཡོད་ར། དེ་གསལ་པོ་ཡོད་རེད། དེ་ད་གཞུང་དགོས་ཡ་མི་འདུག་ད་ང་ཚོ་འདི་གཞུང་དགོས་ཡ་མི་འདུག་དེ་ཁོ་དང་པོ་ཁས་བླངས་དུས་ཟླ་བ་3་ཁས་བླངས་པ་ཡིན་ན་ཡང་ཁོ་དགག་དབྱེ་བྱས་པ་ལ་མཐའ་ཡི་ཞག་དྲུག་དེ་ཡིན་ཙང་རི་པིཊ་འགྲོ་ཐུབ་ཀྱི་འདུག་དེ་གཞུང་དམིགས་བསལ་དགོས་ཡ་མི་འདུག་ཨ་ནི་ཡ། དེ་ཡིན་ན་དགག་དབྱེ་དེའི་རྗེས་ལ་བཏང་ཡ་མེད་པ་ཆགས་འགྲོ་གི་རེད་ད། ད་གོ་ལོ་བྱེད་ཀྱིན་ད་ཡིན་གར། འོ་ན་ད་ན་བྱིན་རླབས་པའི་ནི་འོ་ན་གནང་བ་མ་ཐོབ་པ་ནི་ཞག་བདུན་དང་གནང་བ་ཐོབ་པ་ནི་ཞག་40་ཚུན་ཆད་བྱིན་རླབས་འགྲོ་ཡ་ཆགས་གསུངས་གསུངས་ད་དེ་ན་ག་ས། ལགས་རེད་ཨོ། ད་བ་ལ་མ་གང་ཟག་གིས་འོ་ན་མཆོད་རྟེན་གྱི་བྱ་བ་ཞག་བདུན་གྱིས་མི་འགྲུབ་པ་རྣམས་ལ་ཞག་8་ནས་40་བྱིན་རླབས་པ་སྔར་བཞིན་གསུངས་འདུག་ཨོ། ད་དབྱར་བྱིན་རླབས་པ་ལ་ད་མཆོད་རྟེན་གྱི་བྱ་བའི་ཆེད་དུ་ད་འགྲོ་བ་ནི་བྱིན་རླབས་ཆགས་ཀྱི་ར། ཕར་འགྲོ་བ་གོ་མེད་ན་ཕྱི་ལོགས་ལ་འགྲོ་བ་ཡིན་ན་མཚམས་ཀྱི། རེད་རེད། ད་ཅི་ད་མཆོད་རྟེན་གྱི་བྱ་བ་མ་ཡིན་པ་ཅིག་ར་ད། ང་ཚོ་ད་མོན་གྷོ་འགྲོ་འཁྱམ་ག་འགྲོ་བ་ཡིན་ན། དབྱར་བྱིན་རླབས་འགྲོ་ན་བྱིན་རླབས་ཆགས་ཀྱི་རེད་ཆགས་ཀྱི་མ་རེད། ང་ཚོ་མོན་གྷོ་འགྲོ་འཁྱམ་ག་འགྲོ་བ་ཡིན་ད་ཧབ་ལི་འགྲོ། ཞག་ག་ཚོད། ཞག་ག་ཚོད་ན་འགྲིག་རེད་ད། གཉིས་གསུམ་གཅིག་དེ་བྱིན་རླབས་འགྲོ་བ་ཡིན་ན་བྱིན་རླབས་དེ་བྱིན་རླབས་ཆགས་ཀྱི་རེད་ཆགས་ཀྱི་མ་རེད་དབྱར་བྱིན་རླབས། ད། དེ་བྱ་བ་གང་ཡང་ཡོད་མ་རེད་ད་ཡ། ད་སྣང་མེད་དམ་འཁྱམ་ག་འགྲོ། ད་རང་ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་ནི་བཅས་པ་མ་མཛད་ཡོད་འདུག་བ་ལ་རང་དོན་གྱི་ཆེད་དུ་ཡིན་པ་ཡིན་ན་ཨ་ནི་ཞག་གཅིག་ནས་བདུན་གྱི་བར་དུ་ཨ་ནི་བྱིན་གྱིས་བརླབས་ན་བྱིན་རླབས་ཆགས་ཀྱི་རེད་གསུངས་འདུག་བ། ད་དེ་སྤྱིར་བཏང་ག་རེ་ཟེར་ན་ད་ག་ད་ འཁྱམ་འཁྱམ་འགྲོ་ཡ་ད་དེ་འདྲས་ཧ་གོ་མ་སོང་མ་གཏོགས་སྤྱིར་བཏང་རང་དོན་གྱི་ཆེད་དུ་ད་སྤྱིར་བཏང་དགོས་པ་གཅིག་གི་ཆེད་དུ་འགྲོ་གི་ཡོད་རེད་བ། འགྲོ་བ་སོང་ཙང་འདི་ལ་ནི་ག་རེ་ཟེར་ན་བྱིན་གྱིས་བརླབས་ན་བྱིན་གྱིས་བརླབས་པ་ཆགས་ཡོད་ཀྱི་རེད། གཙོ་བོ་ད་སངས་རྒྱས་ཀྱི་བཅས་པ་མ་མཛད་ན་བཅས་པ་གུ་ཡངས་པའི་དབང་དུ་བྱས་ན་ཆགས་ཀྱི་རེད། ད་དེ་ད་ལྟ་ལོག་པ་དེ་འབྲེལ་བ་དང་དེའི་སྒང་ལ་བསྣན་པའི་འདྲ་བོ་དེ་ག་རེ་ཡོད་ན། ད་ལྟ་ཁྱོད་ཚོ་དེ་རྩོམ་ཤོག་23འོག་ལ་དེ་ཚོགས་སྒྲིག་གི་ཚིག་ཏུ་བཀོད་ནས་ག་རེ་བརྩམས་ཡོད་ན། མཐའ་བཞི། མཐའ་ཞག་དྲུག་གི་སྒང་ཡན་ཆད། མཐའ་ཞག་དྲུག་ལ་བྱིན་གྱིས་བརླབས་མི་ཆོག་མི་ཆོག་པའི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན། ཡུལ་ཐུང་ངུ་ཉིད་ལས། ཨ་ནི་མ་ལོབས་པའི་བྱིན་གྱིས་བརླབས་མི་ཆོག་པས་ཟེར་ནས་རྒྱུ་མཚན་དེ་བཀོད་འདུག་དེ་ཚོགས་སྒྲིག་འདའ་རང་ཡོད་ར། ལའོ། རྗེ་བཙུན་མཐའ་གི་ག་རེ་ཟེར་མ་ཉི་མ་དྲུག་དེ་ག་ལ་ནི་ག་རེ་ཟེར་བ་ཡིན་ན་ཐག་ཉེ་བའི་ཚེ་ནི་ག་ཡི་བྱེད་པ། ཐག་ཉེ་བའི་ཚེ་ནི་ཨ་ནི་བྱིན་གྱིས་བརླབས་ཆོག་གི་མ་རེད་ཟེར་ནས་རྒྱུ་མཚན་བཀོད་ར། དེ་བཀོད་དུས་ང་ཚོ་ད་ལྟ་རྗེ་བཙུན་གྱིས་ད་ལྟ་ཁོ་བཤད་ཡ་ནང་བཞིན་རྗེ་བཙུན་ཡིན་ན་ད་ལྟ་དེ་ལ་ནི་དགོངས་པ་ག་རེ་འགྲེལ་དགོས་རེད་ལབ་དུས་མཐའ་དྲུག་ལ། མཐའ་འདི་གི་བྱིན་གྱིས་བརླབས་མི་ཆོག་ལབ་ནི་དགོངས་པ་དེ་འགྲེལ་འདུག་ཨ། དེ་འགྲེལ་དུས་ཚོགས་སྒྲིག་གི་མཐའ་དྲུག་ལ་མི་ཆོག་པའི་གི་རྒྱུ་མཚན་འདི་ཨ་ནི་རྗེ་བཙུན་གྱི་དགོངས་པ་བཞེས་པ་དེ་ལ་ཨ་ནི་གནོད་བྱེད་འགྲོ་གི་མི་འདུག་བས། རྗེ་བཙུན་གྱི་མཐའ་དྲུག་ལ་ཨ་ནི་བྱིན་གྱིས་བརླབས་ཆོག་པ་དང་དྲུག་ལ་ཨ་ནི་བདུན་གྱི་བྱིན་གྱིས་བརླབས་མི་ཆོག་ལབ་ནི་གསལ་པོ་བཞག་འདུག་ཨ། རྗེ་བཙུན་དྲུག་ལ་བྱིན་གྱིས་བརླབས་ཆོག་པ་དེ་ཡོད་པ་རེད་བཞག་འདུག་ཨ། རྗེ་བཙུན་དེ་བཞག་ཡིན་ན་ཚོགས་སྒྲིག་གི་མཐའ་དྲུག་ལ་མི་ཆོག་པའི་གི་རྒྱུ་མཚན་དེ་ཡུལ་ཐུང་ངུ་ལ་ཡོད་ཚད་ནི་བྱིན་གྱིས་བརླབས་ཆོག་མ་རེད་ལབ་ཀྱི་རྒྱུ་མཚན་དེ་རྗེ་བཙུན་གྱི་མཐའ་དྲུག་ལ་ཆོག་ཡ་དེ་ལ་གནོད་བྱེད་འགྲོ་གི་འདུག་མི་འདུག་བས། ད་གནོད་བྱེད་འགྲོ་ཟེར་ན་ད་ཅི་ད་ག་རེ་ཟེར་ན་མཐའ་ཡི་ཞག་དྲུག་དེ་ལ་ནི་ག་རེ་ཟེར་ན་བྱིན་གྱིས་བརླབས་ན། མི་ཆོག་པའི་རྒྱུ་མཚན་དེ་ཚོགས་སྒྲིག་གི་ཚིག་བཀོད་འདུག་ཨ། དེའི་ཚིག་དེ་གིས་ཨ་ནི་རྗེ་བཙུན་གྱི་མཐའ་དྲུག་ལ་བདུན་གྱི་བྱིན་གྱིས་བརླབས་མི་ཆོག་ལབ་དུས་དྲུག་ལ་བྱིན་གྱིས་བརླབས་ཆོག་པ་དེ་ཤུགས་ལ་བསྟན་གྱི་འདུག་ཨ། རྗེ་བཙུན་དེ་བྱིན་གྱིས་བརླབས་པའི་དྲུག་དེ་ལ་ཡང་གནོད་བྱེད་འགྲོ་གི་འདུག་མི་འདུག་བས། ཚོགས་སྒྲིག་གི་ཚིག་དེ་གིས། གནོད་བྱེད་ད་ལྟ་དེ་འགྲོ་གི་མ་རེད། ཨ་ནི་ག་ནི་ག་རེ་ཟེར་ན་ད་ལྟ་ག་རེ་ཟེར་ན་མཐའ་ཡི་ཞག་དྲུག་ལ་ནི་ག་རེ་ཟེར་ན་སྤྱིར་བཏང་ག་རེ་ཟེར་ན་ད་ག་རེ་ཟེར་ན་དབྱར་ད་ཞག་པོ་དེ་འདྲ་མང་པོ་ཅིག་ཁས་ལེན་ཚར་རེད། ད་ཐ་མ་ཞག་དྲུག་དེ་ད་ཚུལ་བཞིན་དུ་ཅིག་སོང་ཅེས་ཨ་ནི་ག་རེ་ཟེར་ན་འདུག་སེ་གནང་བཞག་པ་ཡིན་ན་ཡིན་ནི། དེ་བཞག་པ་ཡིན་ན་ཨ་ནི་རྗེ་བཙུན་གྱིས་ཨ་ནི་ད་མཐའ་དྲུག་ལ་བྱིན་གྱིས་བརླབས་པའི་བཞག་པ་ཡིན་ན་ཚོགས་སྒྲིག་གི་ཚིག་དེ་མི་གནོད་པའི་བསམ་བློ་གཏོང་ས་ག་རེ་གཞན་པ་ག་རེ་ཡོད་རེད། བསམ་བློ་གཏོང་ས་བྱས་ཙང་ངས་ཞུ་གི་འདུག་ད་ད་ལྟ་དཔེ་ཁྲིད་མཁན་རྣམ་པས་དྲི་བ་གནང་རོགས་གནང་། ཧ་ལོ། ད་ལྟ་ང་ཚོ་འདི་གཅིག་པ་རུ་རེད་ཞེ་ད་ནི། མཐའ་ཡི་ཞག་དྲུག་ལ་བྱིན་གྱིས་བརླབས་པ་མི་ཆོག་ཟེར་གྱི་འདུག་བ། མཐའ་ཡི་ཞག་དྲུག་ལ་ད་ཅི་རིགས་འདྲ་ཅིག་བྱས་ཀྱི་ནི་ཞག་དང་པོ་གི་ཞག་དྲུག་དེ་ལ་ཡང་ཞག་བདུན་དུ་བྱིན་གྱིས་བརླབས་པ་མི་ཆོག་རུ་ལབ་འདུག་བ། ད་ནམ་རྒྱུན་ང་ཚོ་ནི་སོ་སོ་སྒེར་གྱི་ཆེད་དུ་འགྲོ་བ་ཡིན་ན། ད་ནི་ཞག་མ་དྲུག་ཞག་བདུན་དེ་བསྡད་ཆོག་གི་རེད་བ། ད་ཞག་མ་དྲུག་བསྡད་ཆོག་པ་ཡིན་ན་དེ་ལ་ཞག་བདུན་གྱི་བྱིན་གྱིས་བརླབ་དགོས་མ་རེད་པས། ཞག་བདུན་ཚུན་ཆད་དེ་བརླབ་དགོས་ར། ལའོ། ང་ཚོ་ཞག་བདུན་ཚུན་ཆད་ཟེར་མ་གཏོགས་མ་གཏོགས་ད་དེ་ཞག་མ་དྲུག་མ་གཏོགས་བསྡད་མི་འདུག་བ། ཞག་བདུན་གྱི་ཞག་བདུན་གྱི་བྱིན་གྱིས་བརླབས་པ་ཡིན་ན། ཞག་བདུན་ཚུན་ཆད་དེ་ལྷ་ཆེ་བའི་བྱིན་གྱིས་བརླབ་བོ། བདག་ནི་འདི་དང་འདི་ལོགས་སུ་ལབ་དགོས་འདུག་ལའོ། དེ་ཡིན་དུས་ནི་ཁོ་སྤྱིར་བཏང་གི་ནི་ཁོ་བྱིན་གྱིས་བརླབས་པ་དེ་ལ་ཨ་ནི་ཞག་བདུན་ཚུན་ཆད་དེ་ལབ་དགོས་ར། རེད། ཞག་བརྒྱད་ཚུན་ཆད་ཟེར་དེ་འདྲ་མི་འདུག་བ། ཆོ་ག་ནང་ལ། ལ། ཞག་བདུན་ཚུན་ཆད་དུ་བྱིན་གྱིས་བརླབ་བོ་ལབ་འདུག་བ། རེད་རེད་གི། ཞག་བདུན་ཚུན་ཆད་ལབ་སོང་ན། ཞག་བདུན་པ་དེ་གི་ཞག་བྱ་ར་མ་ཤི་གི་སྔོན་ལ་ཡར་ཡོང་དགོས་ར། དེ་ཡིན་དུས་ཞག་མ་དྲུག་མ་གཏོགས་སྤྱིར་བཏང་གི་ཕྱི་ལོགས་ནས་བསྡད་ཡ་ཁོ་ར་མི་འདུག་བ། དེ་ཨ་ནི་དང་པོ་གི་དྲུག་དེ་ལ་ཨ་ནི་ཞག་བདུན་གྱི་བྱིན་གྱིས་མ་བརླབས་ན་ཨ་ནི་ང་ཚོ་ག་སུ་རེད། སྤྱིར་བཏང་གི་དང་པོ་གི་ཁ་ཐུག་ལ་ཨ་ནི་བྱིན་རླབས་བྱས་ཡོད་མ་རེད་པས། སྤྱིར་བཏང་ག་རེ་ཟེར་ན། ད་རིགས་འདྲ་རུ་བརྒྱད་འདུག་བ་ཚེ་རིགས་འདྲ་བརྒྱད་དེ། ཨོ་རིགས་འདྲ་ད། ད་སྤྱིར་བཏང་གི་ང་ཚོ་རྒྱུ་མཚན་ག་རེ་དགོས་རེད། རེད་ཟླ་བ་གསུམ་གྱི་མཐའ་ཡི་ཞག་དྲུག་ལ་བྱིན་གྱིས་བརླབས་པ་མི་ཆོག་ཟེར་ལ་སྤྱིར་བཏང་ཞུ་ལ་འདུག་བ། ག་ཟེར་ན་ད་དེ་ལ་ཁོ་ཞག་བདུན་གྱི་བྱིན་རླབས་པ་ཆགས་མ་རེད། ག་ཟེར་ན་ཁོ་ཞག་བདུན་ཡོད་ཁོ་ར་ཡོད་མ་རེད་ད། ཡིན་མཐོང་བ་རེད་ད་ཡ་ཨ་ནི་དྲི་བ་ལ་ཡ་ཉེ་བ་རེད། ད་ཞེ་དྲག་ལྷག་ཡོད་མ་རེད་ལབ་འདུག་བ། ལའོ་ཡ། ད་དང་པོ་དྲུག་དེ་རིགས་འདྲ་ག་འདྲ་བརྒྱད་རེད། ད་གིན། ཞག་གཅིག་སྤྱིར་བཏང་ཞག་གཅིག་ནང་ནས་ཕྱི་ལ་འགྲོ་བ་ཡིན་ན་ཞག་གཉིས་ཀྱི་བྱིན་གྱིས་བརླབ་དགོས་རེད། ད་ཞག་གཉིས་ཕྱི་ལ་འགྲོ་བ་ཡིན་པ་ཡིན་ན་ཞག་གསུམ་གྱི་བྱིན་རླབས་རྒྱག་དགོས་རེད་བ། རྒྱག་དགོས་རེད། དེ་ཡིན་ཙང་ཨ་ནི་ག་རེ་ཟེར་ན་མཐའ་ཡི་ཞག་དྲུག་མེད་པ་ཡིན་ན་བྱིན་རླབས་ད་གིན་མི་ཆགས་ལབ་ཡ་དེ་ཞག་བདུན་གྱི་བྱིན་རླབས་མི་ཆགས་ཟེར་དགོངས་པ་དེ་འདྲ་རེད། སྤྱིར་བཏང་བྱིན་རླབས་རྒྱག་ཡ་དེ་ལ་ཞག་བདུན་ཚུན་ཆད་ངེས་པར་དུ་དགོས་མ་རེད། ད་ལྟ་འདུལ་བ་འདི་ནང་ལོགས་ལ་ག་རེ་ཟེར་དགེ་འདུན་གྱི་ལས་ག་རེ་ཅིག་བྱེད་མཁན་ཅིག་ལ་ཞག་20་རེ་ག་ཅིག་ལ་བྱིན་གྱིས་བརླབས་རུང་ཟེར་ཅིག་ཡོད། ཞག་45་རེ་འོས་མ་རེད། ཨོ་ཞག་45་ཟེར་ཅིག་ཡོད། ཨོ་དེ་བྱིན་རླབས་རུང་ཟེར། ད་རྒན་གྱི་དེ་ཡིན་པ་མེད་དེ་ཤེས་ད། རྒན་གྱི་ཞག་དྲུག་དང་པོ་གི་ཞག་དྲུག་ལ་ཞག་བདུན་གྱི་བྱིན་རླབས་པ་མི་ཆགས་ཟེར་ལ་རིགས་འདྲ་བརྒྱད་འདུག་ལ། ཨོ་ཀེ། དེ་ཡིན་ན་དང་པོ་གི་ཞག་དྲུག་དེ་ལ་ཨོ་དེ་ཨ་ནི་བྱིན་རླབས་ཆགས་ཀྱི་རེད་འགྲོ་ལ་འདུག་སྤྱིར་བཏང་ད་ཨ་ནི་བྱིན་རླབས་མི་ཆགས་པའི་རུང་མཐུན་བགྱིར་མི་རུང་ཀྱང་ལ་འདུག་རེད་རེད་རྒན། ཨ་ནི་བྱིན་རླབས་ཆགས་ཀྱི་རེད་ལ་ར། རེད་རེད། ད་དང་པོ་ནས་ད་ག་རེ་ཟེར་ན། སེམས་དེ་འདྲ་རྒྱག་ཆོག་གི་རེད་བ་ཟེར། རིགས་འདྲ་བྱ་ཡ་དེ་ག་རེ་བྱ་ཡིན་ཟེར་ན་མི་གི་མཐའ་ཡི་ཞག་དྲུག་དུས་ལ་ནི་ག་རེ་ཟེར་ན་བྱིན་གྱིས་བརླབས་པ་ཆགས་ཀྱི་མ་རེད་ཟེར་དེ་ཨ་ནི་རིགས་འགྲེ་དང་ཚོད་འགྲེ་གཉིས་ཅུང་ཙམ་མི་མཐུན་པ་ཡོད་པ་ནང་བཞིན་གྱི་ ཨ་ནི་དང་པོ་ཞག་དྲུག་དེ་ལ་ཡང་རིགས་འགྲེ་བྱ་ཡ་ག་རེ་བྱས་རེད་ལབ་དུས་ལ། སྤྱིར་བཏང་ང་ཚོ་དབྱར་ཁས་ལེན་ཚར་ནས་ད་ཐོག་མ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། དེ་བརྩི་ཡིན་དུས་ལ་འདི་ག་རེ་ཟེར་ན། ཐོག་མ་གི་ཞག་དང་པོ་གཉིས་པ་གནས་པའི་བྱིན་རླབས་འགྲོ་རྒྱག་ཤ་ཤ་བྱས་ནས་ཕྱི་ལོགས་ཕེབས་བཞག་པ་ཡིན་ན། ཡང་འདི་ནང་གི་དབྱར་གྱི་ཨ་ནི་དམ་ཚིག་དང་དེ་ཚོ་ལེགས་པོར་ཅིག་སྲུང་མ་ཐུབ་པ་སོང་ཙང་འདིའི་རིགས་འགྲེ་ཚོ་སྦྱར་བཞག་ཡིན་མ་གཏོགས། གཞུང་ནང་ལ་སྤྱིར་བཏང་ཨ་ནི་དང་པོ་ཞག་དྲུག་ཏུ་ཨ་ནི་ག་རེ་ཟེར་རིགས་འགྲེ་བྱ་ཡ་དང་ག་རེ་དེ་བྱ་འཇོག་གི་རེད་འཇོག་གི་མ་རེད་གསལ་པོ་ཁྱོན་ནས་མི་འདུག་གི། ཨོ་དེ་ཡོད་མ་རེད། མ་གཞི་ད་ངས་དེ་བཤད་ད། ངས་ད་ལྟ་དྲི་བ་བཏང་དེ་ཡིན་ད། ཁྱོད་འདི་ན་སྦྱིན་སྲེག་ཅིག་དགོས་འདུག་ཨ། དང་པོ་གི་ཞག་དྲུག་ལ་བྱིན་རླབས་མི་ཆགས་པ་མ་རེད། བྱིན་རླབས་ཆགས་ཀ་ལ་ར། ད་དང་པོ་ཞག་དྲུག་ལ་ཞག་བདུན་གྱི་བྱིན་རླབས་མི་ཆགས་ལ་ཅིག་འདུག་ཨ། ཨོ་དེ། ཡང་དེ་ཆགས་རེད་ལེ། དྲི་བ་གསར་པ་བཏང་གི་ཡིན་ད་གས། ད་དྲི་བ་དེ་ག་དྲི་བ་བྱས། མི་གཅིག་དྲི་བ་མང་པོ་བཏང་ཞེ་ན་ང་ཚོ་རག་མི་འདུག་གཞན་པ་གང་ག་མ་རེད་པས་དགོངས་དག་བྱས་ཙང་ད་ལྟ་མཐའ་ཡི་དྲུག་ལ་བཞག་དེ་ལ་ཡང་ཨ་ནི་དབྱར་བྱིན་གྱིས་བརླབས་ན་བྱིན་གྱིས་བརླབས་པ་ཆགས་ཀྱི་མ་རེད། དུས་ཐུང་ཐུང་ཅིག་རེད་དེ་གསུངས་རེད་བ། དེ་གི་ཨ་ནི་ཐོག་མར་ཞག་དྲུག་དེ་ལ་ཡང་བྱིན་གྱིས་བརླབས་ན་བྱིན་གྱིས་ཆགས་ཀྱི་མ་རེད། དེ་མདོར་བསྡུས་རྒྱག་པ་རེད་ཟེར་ནས་གསུང་གི་འདུག་བ། གསུང་གི་ཡོད་རེད་བ། དེ་ཡིན་ན་ད་ལོ་ང་ཚོ་འདི་དབྱར་ཚོགས་ནས་ཉི་མ་གཉིས་ཙམ་མ་གཏོགས་མ་འགྲོ་གོང་ནས་ཐག་རིང་པོ་ཅིག་ལ་ཕེབས་པ་ཡིན་པ། གང་ག་མི་བརྒྱ་ཕྲག་གཅིག་ཙམ་ཅིག་ཕེབས་སོང་བ། ཨོ་དེ་ཡིན་ནི་བྱིན་གྱིས་བརླབས་ནས་ཕེབས་པ་རེད་པས། བྱིན་གྱིས་མ་བརླབས་ནས་ཕེབས་པ་རེད། དེ་བྱིན་རླབས་ཆགས་ཡོད་རེད་ཆགས་ཡོད་མ་རེད། དེ་ག་རེ་ཉེས་པ་བྱུང་ཡོད་རེད་བྱུང་ཡོད་མ་རེད། ཨོ་དེ་ལན་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། ཕེབས་སོང་བ། དེ་བ་གལ་ཆེན་པོ་ཅིག་རེད་ཟེར་ནས། དེ་རིང་དབྱར་ཁས་ལེན་ནས་སང་ཉིན་ད་ག་རང་རེད། དེ་དགོང་དག་འདི་ཉིན་ཀ་དེ་ནས་ཅིག་ཕེབས་ཡིན་པ། མི་ཧོ་འགྲོ་རེ་འགྲོ་རེ་བཏང་སོང་བ། མི་བརྒྱ་ཕྲག་གཅིག་ལྷག་ཕེབས་སོང་བ། ཨོ་དེ་ནི་དབྱར་བྱིན་རླབས་རྒྱག་ནས་ཕེབས་ཡོད་རེད། བྱིན་རླབས་མ་རྒྱག་ནས་ཕེབས་པ་རེད། གལ་ཏེ་བྱིན་རླབས་རྒྱག་པ་ཡིན་ན་བྱིན་རླབས་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འདི་ག་རེ་བྱས་པ་རེད་ཟེར་བ་དེ་སྤྱིར་བཏང་སྤྱིར་བཏང་ས་དེ་ཡིན་ནས་ཞུས་ཚར་ཡོད་རེད་བ། མཐའ་ཡི་ཞག་དྲུག་འདི་ལ་ཨ་ནི་ག་རེ་ཟེར་ན་ཚོགས་སྒྲིག་གཞི་བཞག་བྱས་པ་ཡིན་ན་ཨ་ནི་བྱིན་གྱིས་བརླབས་ན་བྱིན་རླབས་ཆགས་ཀྱི་མ་རེད་གསུང་ཡ་དེ། ཨ་ནི་ག་རེ་ཟེར་ན། ད་སངས་རྒྱས་ཀྱི་བཅས་པའི་དབང་གིས་འདི་འདྲས་ཨ་ནི་སྤྱིར་བཏང་བྱིན་གྱིས་བརླབས་ཆོག་གི་མ་རེད་གསུངས་ཡོད་རེད། ཡིན་ན་ཡང་བྱིན་གྱིས་བརླབས་ཡ་ཡོད་རེད་ཟེར་ན་ཡོད་རེད། དེ་ནང་བཞིན་གྱི་གཅིག་པ་གཅིག་རྐྱང་ཡི་གེ་ག་རེ་ཟེར་ན་དང་པོ་ཞག་དྲུག་དེ་ལ་ཡང་ཨ་ནི་ཞག་གཅིག་གཉིས་གསུམ་གྱི་བྱིན་གྱིས་བརླབས་ན་བྱིན་གྱིས་བརླབས་ཡ་ཡོད་རེད། ཡིན་ན་ཡང་ཞག་དྲུག་དེ་ལ་ཞག་བདུན་གྱི་བྱིན་གྱིས་བརླབས་ན་བྱིན་རླབས་ཆགས་ཀྱི་རེད་ཟེར་ན་དེ་ཆགས་ཀྱི་མ་རེད། ད་ངས་རྩོམ་ཤོག་ནང་གསལ་པོ་ཞུས་བཀོད་ཡོད། ལགས་སོ། ཨ་ནི་དྲི་བ་གཅིག་ཞུ་ཆོག་ད་ལྟ་བྱིན་རླབས་ཆགས་ཀྱི་མ་རེད་ཟེར་ཡ་མ་གཏོགས་ཅིག་ཞག་རེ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 ། འོ་དེ་བྱིན་རླབས་ཆགས་ཡ་ཡོད་གསུངས་པ་རེད། ད་ལྟ་ག་རེ་ཟེར་ན། མཐའ་ཡི་ཞག་བདུན་ལ་ཡང་བཅས་པ་བྱས་ཡ་དེ་ཨ་ནི་དངོས་བཅས་བྱས། མདོར་བསྡུས་རྒྱག་ས་དེ་སྔོན་ལ་ཡང་འགྲོ་ཚར་འདུག་དེ་འདྲ་མ་རེད་ད་གིན། མ་ད་དེ་མདོར་བསྡུས་རྒྱག་ས་ནི་མ་རེད་ད། སྤྱིར་བཏང་རིགས་འགྲེ་འགྲོ་སྟངས་ནི་ཡོད་རེད་ཟེར་ན་དེ་ཡོད་རེད། དེ་ད་ཁོ་རིགས་འགྲེ་བཏང་ས་སྔོན་ལ་ཉེས་པ་བྱུང་ན་དངོས་སུ་སོང་ཡོད་མ་རེད། མདོར་བསྡུས་རྒྱག་གི་རེད་བ། ད་དུས་ཚོད་ངེས་མེད། ད་ལྟ་ངས་དེ་གཅིག་ལ་ད་ལྟ་ག་རེ་རེད་ཟེར་ན་མཐའ་ཡི་ཞག་དྲུག་ལ་བྱིན་རླབས་ཆགས་ཀྱི་རེད་ཟེར་གི་འདུག་དེ་ཆོ་ག་མ་འདོན་དུས་ཞག་བདུན་ཟེར་འདོན་དགོས་རེད་བ་ཟེར། ཆོ་ག་མ་འདོན་འོང་ན་ཆགས་ཀྱི་ཡོད་ན་ཨ་ནི་ག་ས་གོང་འདོན་མཚམས་ཀྱི་ཨ་ནི་ཕྱི་རོལ་དུ་འཆི་བ་དང་དེ་ཚུན་ཆད་ཀྱི་ཟེར་དུས་བྱས་ནས་ཞག་བདུན་ཟེར་འདོན་དགོས་རེད་བ། དྲུག་ལ་བྱིན་རླབས་རྒྱག་པ་ལ་ཞག་བདུན་འདོན། གཅིག་ལ་བྱིན་རླབས་རྒྱག་པ་ལ་ཞག་གཉིས། ཆོ་ག་ཁོ་རང་འདོན་དགོས་རེད་བ། ལགས་རེད། དེ་ག་འདྲ་ཆགས་ཀྱི་རེད་ཟེར་བ། བྱས་ཙང་། ང་ལ་དྲི་བ་ལན་སླ་པོ་ཞིག་བཏང་ཡོད། ང་ཚོ་འདི་དབྱར་བྱིན་གྱིས་བརླབས་མ་བརླབས་འདི། དབྱར་བྱིན་གྱིས་བརླབས་ནས་ཨ་ནི་མོན་གྷོ་ལ་འགྲོ་བ་ཡིན་པ་ཡིན་ན། ད་མོན་གྷོ་འགྲོ་ནས་ཕ་ཡུལ་ནས་ཡང་བསྐྱར་ཚུར་དགའ་ལྡན་ལ་ཚུར་འབྱོར་དགོས་རེད་བ། དགའ་ལྡན་ཚུར་འབྱོར་ནས་ད་ཡང་བསྐྱར་ཁོ་ད་གི་ལས་ཀ་དེ་མ་ཚར་བ་བྱས་མོན་གྷོ་ལ་འགྲོ་དགོས་ཆགས་སོང་ན། སྔར་དབྱར་བྱིན་གྱིས་བརླབས་པ་དེ་གི་གོ་ཆོད་ཀྱི་ཡོད་རེད་པས། ཡང་བསྐྱར་ཨ་ནི་བྱིན་གྱིས་གསར་པ་བརླབ་དགོས་ཀྱི་རེད། ག་འདྲས་རེད། དེ་ལ་ཡང་ཁ་ཤས་ཀྱིས་ལབ་ན་སྔར་ཨ་ནི་དེ་གི་གོ་ཆོད་ཀྱི་རེད། ཡང་ཁ་ཤས་ཀྱིས་ཡིན་པ་ཡིན་ན་ཁོ་ཡང་བསྐྱར་བྱིན་གྱིས་བརླབ་དགོས་རེད་ཟེར་ནས་གཉིས་འདུག་ད་ཁྱེད་རང་ཚོ་ཡིན་པ་ཡིན་ན་དེ་ལ་ཡང་དགོངས་ཚུལ་ག་རེ་ཡོད། འོ་འདི་དེ་གསུང་རོགས་བྱས། རྒན་ཐུབ་བསྟན་ནོར་བུ་ལགས། ཨོ་ཡ་ལགས་སོ། དྲི་བ་ལས་སླ་བོ་དེ་ལ་ལན་ལས་སླ་བོ་གཉིས་རྒྱག་ཡིན་ད། ད་ར་ག་རེ་ཟེར་ན། ཨ་ནི་དབྱར་བྱིན་གྱིས་བརླབས་པ་ཨ་ནི་མོན་གྷོ་སོང་མཚམས་ལས་འདས། འདི་ནས་ཡང་ཚུར་འཁོར། ཡང་བསྐྱར་ག་རེ་ཟེར་ན་ཨ་ནི་ག་རེ་ཟེར་ན། ལས་ཀ་གསར་པ་འགྲོ་དོན་ཨ་ནི་འགྲོ་བ་ཡིན་ན་བྱིན་རླབས་ངེས་པར་དུ་རྒྱག་དགོས་ཀྱི་རེད། སྔར་གྱི་ག་རེ་ཟེར་བྱིན་རླབས་རྒྱག་ཡ་གི་ཁྱེད་རང་གི་ལས་ཀ་དེ་ཏག་ཏག་ལས་ནས་ཚུར་སླེབས་ཚར་རེད། ད་ཡང་བསྐྱར་ལས་ཀ་གསར་པ་དོན་ཚོ་ད་བྱིན་རླབས་གསར་པ་རྒྱག་དགོས་ཡིན་པ་རེད་ད། མཚམས་ནང་ལ་ཚུར་འཁོར་ཚར་ར། མཚམས་ནང་ལ་ཚུར་འཁོར་ནས་ཡང་བསྐྱར་འགྲོ་ན་ཡང་། ཡང་བསྐྱར། ཨོ་ཡ། དྲི་བ་ཅིག་བཏང་ཆོག་ཅེ། ཨོ་ད་ལྟ་དེ། ད་ལྟ་དགོངས་དག་དུས་ཚོད་རྫོགས་འགྲོ།